གཏམ་བཤད་པ་གསུམ་པ་དེ་ང་ཚོ་འཕྲིན་ལས་དབང་མཚོ་རེད་ཤག་ལ། དེ་ནས་ཁོང་གི་ངོ་སྤྲོད་ད་ག་ལེ་གི་མདོར་བསྡུས་ཞུས་པ་ནི་རེད་བ་ལ། ལ་དྭགས་སུ། ཕ་ཡུལ་ལ་དྭགས་སུ་རེད་ཤག་ཆུང་དུས་ནས་ལྡུམ་ར་དགེ་རྒན་ནང་ཆོས་གླིང་དུ་རབ་ཏུ་བྱུང་ཤག་རྒྱ་གར་ལྷོ་ཕྱོགས་བཀྲ་ཤིས་ལྷུན་པོ་ནང་ལ་ཆོས་ཞུགས་བྱས། དེ་ནས་གཞུང་ཆེན་ཁག་ལ་ལོ་17་རིང་སྦྱངས་པ་བྱས་ནས། དགེ་ལྡན་ལུགས་བཟང་གཙུག་ལག་ཁང་ཆེན་པོའི་བཀའ་རམས་འཛིན་གྲྭར་འགྲོ་བཞིན་པ་རེད་ཤག་ཕྱི་ལོ་2020་ལོར་སྦེང་ལོར་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་འཛུལ་ནས་བོད་ཀྱི་རྩོམ་རིག་གཙུག་ལག་རབ་འབྱམས་པ་ཐོན་པ་དང་། སྐབས་དེར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བརྒྱད་པའི་སྐབས་དྲ་ཐོག་བརྒྱུད་གཏམ་བཤད་དང་དཔྱད་རྩོམ་སྤེལ་མྱོང་ཤག་དེར་ཕྱི་ལོ་2012་ནས་ཕྱི་ལོ་2022་བར་ལོ་ཚོད་རིང་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་གོ་སྒྲིག་འོག་ཆོས་ལུགས་ཀྱི་བརྡ་ཆད་ཚིག་མཛོད་རྩོམ་སྒྲིག་བྱས་པ་དང་། ད་ལྟ་དགེ་ལྡན་རྒྱལ་ཆེན་གྱི་གོ་སྒྲིག་གཞུང་འོག་གཞུང་ཆེན་རིག་གཅིག་རྐང་འཛིན་གྱི་ཁོངས་སུ་ཉམས་ཞིབ་བྱེད་བཞིན་ཡོད་པ་བཅས་ངོ་སྤྲོད་མདོར་བསྡུས་རེད་ཤག་དེ་ནི་ཁོ་རང་གི་གཏམ་བཤད་ཀྱི་བརྗོད་གཞི་གཙོ་བོ་འདྲ་པོ་གཙོ་བོ་དེ་རྗེ་ཙོང་ཁ་པས་ཚད་མ་རིག་པར་གདེང་འཇོག་ཇི་ལྟར་མཛད་ཚུལ་དང་དེའི་ཤུགས་རྐྱེན་ལ་དཔྱད་པ་ཟེར་དེ་རེད་ཤག་དེ་ནས་སྐུ་ཞབས་འཕྲིན་ལས་དབང་མཚོ་ལགས་དབུ་བཞུགས་གནང་རོགས་གནང་ཞུ་ཡིན། དེ་རིང་ཨ་ནི་ཕྱི་ལོ་2024་ལོའི་ཨ་ནི་བོད་ཀྱི་ན་གཞོན་སྲིད་བྱུས་ཉམས་ཞིབ་ཁང་གི་ན་གཞོན་ཚོགས་འདུ་ཨ་ནི་འདིའི་ཐོག་ལ་ཨ་ནི་ཆིབས་བསྒྱུར་བསྐྱངས་པའི་ཨ་ནི་དཔྱད་བརྗོད་པ་རྒན་ལགས་རྣམ་པ་དང་ཨ་ནི་ཚོགས་བཅར་བ་ཡོངས་སུ་རྫོགས་པ་ལ་ཨ་ནི་ཉིན་གུང་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ཐོག་མ་དེ་ལ་ངས་ག་རེ་ཞུ་འདོད་བྱུང་ཟེར་ན། ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་ལས་བྱེད་རྣམ་པའི་ངོས་ནས་ཨ་ནི་འདི་ནས་ཀྱི་གོ་སྐབས་བཟང་པོ་ཞིག་གནང་བ་དེ་ལ་ད་དེ་རིང་འདྲ་བོ་ཆ་བཞག་ན་ང་རང་གི་ཐེངས་གཉིས་པ་འདྲ་བོ་ཞིག་ཡིན། ཨ་ནི་འདི་ནས་གོ་སྐབས་གནང་བ་དེ་ལ་ངས་ཨ་ནི་སྙིང་ཐག་པ་ནས་ཨ་ནི་ཐོག་མ་ཨ་ནི་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ངེད་ཀྱིས་ད་ཞིབ་འཇུག་བྱས་དེ་སྤྱིར་བཏང་ག་རེ་ཟེར་ན་ཚད་མ་རིག་པ་རེད། ད་ནང་པའི་གི་ཆོས་ལུགས་ནང་ལ་ཚད་མ་རིག་པ་རེད། དེ་ཡིན་ནའི་ཚད་མ་རིག་པའི་གི་ནང་ནས་ཀྱང་ཨ་ནི་ཚད་མ་རིག་པ་ཟེར་ཡ་དེ་ཨ་ནི་ཆོས་ལུགས་ནང་ལོགས་ལ་རྩོད་པ་དང་ཨ་ནི་ཅིག་རྩོད་པའི་རིག་པ་དང་ཨ་ནི་ག་རེ་གཞུང་ལུགས་ནང་ལོགས་འཛུགས་བྱས་དེ་ནི་མ་རེད། ཕྱོགས་གཅིག་ནས་ནི་ལོ་རྒྱུས་དང་འབྲེལ་བ་ཡོད་པ་བྱས། ཨ་ནི་ཚད་མའི་གི་རྣམ་གཞག་དེ་ཨ་ནི་ག་རེ་ཟེར་ན་ལམ་དང་ལམ་གྱི་རིམ་པ་ལ་ཨ་ནི་ངེས་གོ་བ་ག་ནས་ཡོད་མེད་དང་། དེ་གི་ཨ་ནི་ག་རེ་ཟེར་ན་ཕྱི་ནང་ཐུན་མོང་བ་ཡིན་མིན་དང་ནང་པའི་གི་ཨ་ནི་ཐུན་མོང་མ་ཡིན་པའི་ག་ནས་ཆགས་ཀྱི་ཡོད་མེད། ད་དེའི་སྐོར་ལ་དོགས་གཞི་ཡོད་པ་དེ་ཚོ་བླངས་བྱས་ཨ་ནི་ད་གཙོ་བོ་དེ་ནས་ཀྱི་ཐོག་ལ་ཨ་ནི་ཞིབ་འཇུག་དང་ད་ངས་རིགས་གཅིག་རྐང་འཛིན་དང་དེ་ནས་ཀྱི་ཐོག་ནས་ཞུ་གི་ཡོད། བྱས་ཙང་ད་དེ་གི་དེ་ནས་ཐོག་ལ་ད་ངས་དམིགས་ཡུལ་དེ་ནས་ག་ས་ཞིབ་འཇུག་གི་འཇུག་དགོས་ཡས་ཀྱི་དགོས་པ་དམིགས་ཡུལ་བཟུང་དགོས་ཡས་དེ་གི་གཅིག་ག་རེ་ཟེར་བ་ན། ཨ་ནི་ད་ཕྱོགས་གཅིག་ནས་ཨ་ནི་ད་ཅིག་ཚད་མ་རིག་པ་དེ་དེང་སང་ཨ་ནི་གལ་ཆེན་པོ་ཤོས་ཤིག་ཆགས་ཡོང་གི་རེད། ད་ང་ཚོའི་ནང་བསྟན་ཚད་མ་རིག་པ་ཟེར་ཡས་དེ་ཨ་ནི་ཤུགས་ཆེན་པོ་དང་ཁྱབ་ཆེན་པོ། ཨ་ནི་སོ་སོ་རང་ཉིད་ཆ་བཞག་པ་ཡིན་ན་ཡང་ད་ཚད་མའི་གི་འདི་ས་ཞིག་ལ་དམིགས་བསལ་གྱི་འབྲེལ་བ་ཡོད་པ་དང་། ཨ་ནི་ད་ཚད་མའི་གི་རིག་པ་དེ་ང་རང་ཚོ་གི་གཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། ཚད་མ་ཟེར་དུས་ག་ལ་དམིགས་བསལ་གྱི་ད་ཅིག་གི་ཕ་རོལ་དགོས་ཡ་དང་ཨ་ནི་སོ་སོ་རིགས་ལམ་ཡར་རྒྱས་འགྲོ་ཡ་དང་ཨ་ནི་ཅིག་བོད་ཆ་ཚང་དགོས་ཡ་དང་དེ་ནས་ཀྱི་བསམ་བློ་ཞིག་མ་གཏོགས་ཡང་བསམ་བློ་ནང་ང་ཚོ་ཚད་མའི་རིག་པ་དེ་ཚོ་སྦྱང་བ་ལ་བརྟེན་ནས་ཡང་ལམ་དང་ཉམས་ལེན་དང་ལམ་གྱི་རིམ་པ་འདི་ལ་ཕན་ཐོགས་ག་ཚོད་ཡོད་མེད་དེ་ག་ལ་ཞེ་དྲག་འདི་མི་འདུག་ག་ལ། དེ་ག་ལ་ཡང་དམིགས་བསལ་གྱི་དེང་སང་གི་འབྲེལ་བའི་གི་ཞིབ་འཇུག་གི་ཆེད་རྩོམ་དེ་ཡང་ཞེ་དྲག་བྱེད་ཀྱི་མེད་པ་ཡིན་ཙང་ངེད་ཀྱི་ད་དམིགས་ཡུལ་འདི་ག་རེ་ཟེར་བ་ཡིན་ན། ཚད་མ་རིག་པ་འདི་གི་དང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་སྦྱར་ཡོད་པའི་གི་དེ་ནས་ཞིག་ག་ཚོད་སྦྱར་ཐུབ་ཀྱི་འདུག་ག་ཚོད་ཡོད་མེད་ད་འདི་ད་ནི་ཅིག་གི་གསལ་སྟོན་ན་གསལ་སྟོན་ཞུ་ཡ་ཅིག་བྱས། ཨ་ནི་ཅིག་ག་རེ་ཟེར་བ་ཡིན་ན། ད་ཚད་མ་རིག་པ་འདི་ཇི་ལྟར་ཨ་ནི་བོད་ལ་ཨ་ནི་རྗེ་རིན་པོ་ཆེ་མ་བྱོན་པའི་སྔ་རོལ་དུ་ཨ་ནི་ག་རེ་ཨ་ནི་ཅིག་གི་དོགས་གཞི་ག་ནས་བྱུང་འདུག་ཟེར་བ་ཡིན་ན། ཇི་ལྟར་ངས་འདི་ན་བཀོད་ཡོད། རྗེ་རིན་པོ་ཆེ་གི་རྟོགས་བརྗོད་བདུན་ལེགས་མ་ནང་ལ་བྱང་ཕྱོགས་འདི་ན་ཚད་མའི་གཞུང་ལུགས་ལ་སྦྱངས་དང་མ་སྦྱངས་དུ་མ་འགྲོ། མདོ་དང་སྡེ་སྣོད་ཀུན་ལ་བྱང་ཆུབ་ཏུ། བགྲོད་པའི་ཉམས་ལེན་རིགས་པ་ཡོད་མིན་ཟེར་ཟེར་ནས་དེ་ནས་ཀྱི་ཕྱོགས་སྔ་རྗེ་རིན་པོ་ཆེ་གིས་གསུངས་ཡོད་རེད། དེ་གི་བོད་སྔོན་ལ་ཨ་ནི་ཚད་མའི་ལམ་ཚད་མའི་གི་རིག་པའི་ནང་ལོགས་ལ་ཨ་ནི་ལམ་དང་ལམ་ཉམས་ལེན་གྱི་རིམ་པ་ཟེར་དེ་ཡོད་མ་རེད་ཟེར་ནས་དེ་ནས་ཀྱི་དོགས་པ་ཞིག་ཡོད་པ་ཡིན་ཙང་། ད་དོགས་པ་སློང་མཁན་ཟེར་ན་རེད། དེ་ཕྱོགས་སྔ་དེ་སུ་རེད་ཤག་གཞུང་ག་བ་ལ་བཤད་ཤག་ད་དེ་གཉིས་ཀྱི་ཨ་ནི་ཁ་གསལ་བཟོ་ཡ་ཅིག་རེད། དེའི་རྗེས་ལ་ཨ་ནི་རྗེ་རིན་པོ་ཆེ་གིས་ད་དམིགས་བསལ་གྱི་ཚད་མ་རིག་པ་དེ་ལ་གཟིགས་ཞིབ་གནང་རྟོག་ཞིབ་གནང་། དམིགས་བསལ་གྱི་སློབ་དཔོན་འུ་ཡུག་པ་ས་སྐྱ་པའི་མཁས་པ་ཆེན་མོ་རེད། ཁོང་གིས་འགྲེལ་བ་རྣམ་འགྲེལ་མཛོད་དེ་ལ་གཟིགས་པའི་རྗེས་ལ་རྗེ་རིན་པོ་ཆེ་གིས་ད་དངོས་གནས་ཚད་མ་རིག་པ་དང་ལྷག་པར་དུ་ལེའུ་གཉིས་པ་དེ་ནས་རྩིས་ཀྱི་དམིགས་བསལ་གྱི་ལམ་དང་ཉམས་ལེན་གྱི་རིམ་པ་དེ་ལ་དམིགས་བསལ་གྱི་ཞུ་ཅིག་རེད་ཤག་ཟེར་ནས་དེ་གི་ཐོག་ནས་དེ་གི་རྗེས་ལ་ད་ཨ་ནི་ཚད་མའི་གི་ལམ་སྒྲིག་བརྩོན་ཡ་དང་ཨ་ནི་དེ་གི་ཐོག་ནས་རྗེས་འཇུག་མཁས་པའི་ནང་ལོགས་ལ་ཡང་ཚད་མའི་གི་ལམ་དང་སྦྱར་བའི་གི་རིམ་པ་དེ་ལ་ཨ་ནི་ཅིག་གི་ཤུགས་རྐྱེན་ཆེན་པོ་སྤེལ་འདི་ཚོ་ཨ་ནི་ཁ་གསལ་བཟོ་ཡ་ཅིག་འདི་རེད། ཨ་ནི་ད་འདི་དང་འབྲེལ་ནས་ཀྱི་ཚད་མའི་གི་ཨ་ནི་ལམ་གྱི་རིམ་པ་སྦྱར་བའི་ལམ་རིམ་གྱི་བསྟན་བཅོས་ག་ཚོད་ཡོད་མེད་འདི་ཚོ་ཨ་ནི་ག་ཚོད་བྱུང་ཡོད་མེད་འདི་ཚོ་ཅིག་བརྗོད་ཡ་ཅིག་འདུག་རེད། ད་དེའི་ནང་ནས་ས་བཅད་དང་པོ་འདི་མར་ཞུ་ཡོང་དུས་ག་ལ་ད་ངས་ གོང་དུ་ཞུས་པ་ནང་བཞིན་རེད། ད་རྗེ་རིན་པོ་ཆེ་གི་རྟོགས་བརྗོད་བསྡུས་ལན་ནང་ལ་གཙོ་བོ་འདི་ནས་ཀྱི་གསུངས་ཡོད་རེད། ད་འདི་གསུངས་ཡོང་དུས་ག་ལ་ད་འདི་ངེད་ཀྱི་ད་ང་ཚོ་ཁ་གསལ་མེད་པ་ཡིན་ཙང་། ཨ་ནི་དེ་འདྲའི་གི་ད་ཨ་ནི་མདོ་དང་ཨ་ནི་སྡེ་བདུན་ཀུན་ལ་ཨ་ནི་ཚད་མའི་རིགས་པའི་ནང་ལོགས་ལ་ལམ་གྱི་ཉམས་ལེན་གྱི་རིམ་པ་ཡོད་མ་རེད་ཟེར་ནས་ཕྱོགས་སྔ་མོས་མཁན་དེ་སུ་རེད་ཤག་བོད་སྔ་མ་ཆ་ཚང་གི་གཞུང་ལུགས་ཚད་མའི་གཞུང་ལུགས་ནང་དེ་ནས་ཤེས་ཀྱི་འདུག་ཨེ། ཨ་ནི་དེ་གཞུང་ལུགས་ག་བ་ནས་ཤེས་ཀྱི་འདུག་ཟེར་ནས་ངས་མ་ང་རང་གིས་ད་ཉམས་ཞིབ་ཟེར་ན་རེད། ཞིབ་འཇུག་བྱས་ཡོང་དུས་ག་ལ་ཨ་ནི་བོད་སྔ་རབས་པའི་གི་ད་ཚད་མ་ད་ཅིག་གི་ད་ན་ཨ་ནི་ཆོས་བརྒྱུད་བཞི་གི་ཆ་ཚང་གི་ཨ་ནི་ད་ཚད་མའི་མང་ཆེ་གི་ངས་ཨ་ནི་ཅིག་ཚད་མའི་གི་ད་དཔེར་ན་ཨ་ནི་དཔལ་ས་སྐྱའི་འགྲོ་བ་ཡིན་ན་ཨ་ནི་ག་རེ་ཟེར་ན་ཨ་ནི། ད་ལྟ་ཨ་ནི་ག་རེ་ཟེར་ན། གོ་རམས་དགོན་རྙིང་གོ་རམས་པའི་གི་ཚད་མའི་གི་གཞུང་ལུགས་ཡོད་རེད། ད་ནང་བཞིན་གྱི་ཨ་ནི་བཀའ་བརྒྱུད་པའི་ཕྱོགས་ནས་ཡིན་ན་ཡང་ཨ་ནི་རིགས་གཞུང་རྒྱ་མཚོ་ཚད་མ་རིགས་གཞུང་རྒྱ་མཚོ་དང་ཨ་ནི་ད་ནང་བཞིན་གྱི་རྙིང་མའི་གི་ཕྱོགས་ནས་ཡང་ཨ་ནི་ག་རེ་རྣམ་གཞག་མང་པོ་ཞིག་འདུག་འདི་ཚོ་ནང་ལོགས་ལ་དམིགས་བསལ་གྱི་ཚད་མ་དེ་ལ་དགག་པ་བརྒྱབ་དེ་ནས་ཀྱི་ཨ་ནི་ནང་ཉམས་ལེན་རིམ་པ་ཡོད་མ་རེད་ཟེར་དེ་ནས་རྩ་བ་ཉིད་ནས་མི་འདུག་ད་དེ་མེད་དུས་ག་ལ་ད་ངས་ག་བ་འདུག་ཞིག་མ་ཤེས་དུས་ག་ལ་ངས་ཁ་ཤས་ཤིག་མང་པོ་ཞིག་རག་ཡོད་དེ་ནས་ངས་དཔེ་མཚོན་ཁ་ཤས་ཤིག་ཞུས་ཡོད། ཨ་ནི་ཞུ་ཆེན་ཚུལ་ཁྲིམས་རིན་ཆེན་གྱིས་མཛད་པའི་ཨ་ནི་སྡེ་དགེ་ཨ་ནི། བཀའ་བསྟན་འགྱུར་ནང་ལོགས་ལ་རྟོག་གེའི་བསྟན་བཅོས་རྣམས་བོད་དང་མངོན་པའི་སྡེ་སྣོད་དུ་སྨྲ་བ་མི་འཐད་དེ། རྟོག་གེ་གཏན་ཚིགས་རིག་པའི་བསྟན་བཅོས་ཡིན་པའི་ཕྱིར། ད་རྟོག་གེའི་བསྟན་བཅོས་ཟེར་ཚད་མ་རིག་པ་དེ་གཏན་ཚིགས་རིག་བསྟན་བཅོས་རེད། གཏན་ཚིགས་རིག་པའི་བསྟན་བཅོས་ཡིན་ན་ཨ་ནི་མངོན་པའི་སྡེ་སྣོད་ཚོ་ཁུངས་གཏུགས་ཡོད་མ་རེད། བྱས་ཙང་ནི་ཐུན་མོང་བའི་གི་རིག་གནས་སུ་ཁ་ཏོན་བྱེད་ཡ་དང་། ཨ་ནི་བུ་སྟོན་ཐམས་ཅད་མཁྱེན་པའི་ཆོས་འབྱུང་ནང་ལོགས་ཀྱང་གཞན་ཚེར་བརྗོད་པ་གཏན་ཚིགས་རིག་པ་དང་སྒྲ་རིག་པ། ད་ནི་གཏན་ཚིགས་རིག་པ་ཟེར་དེ་གཞན་ཚེར་བརྗོད་པ་ཙམ་དེ་མ་གཏོགས་ཨ་ནི་ནང་དོན་རིག་པ་དང་འབྲེལ་བ་མེད་པ་འདྲ་ཞིག་དེ་ནས་གསུངས་འདུག་ཨ་ནི་སྟག་ཚང་ལོ་ཙཱ་བའི་གི་རིག་གནས་ཀུན་ཤེས། ད་དེ་ནང་ལོགས་ལ་ཡང་ཨ་ནི་ག་རེ་གསུངས་ཟེར་ན་ཨ་ནི་དོན་གཉེར་རྗེས་འཛིན་བཟོ་དང་གསོ་བ་དང་། སློབ་མ་ཚར་གཅོད་སྒྲ་དང་གཏན་ཚིགས་ཏེ། ཕྱི་རོལ་རིག་གནས་བཞི་དང་ནང་གི་དོན། ཕྱི་རོལ་རིག་གནས་བཞི། རིག་གནས་ལྔ་ཡི་ནང་ལ་བཞི་དེ་ཕྱི་རོལ་རིག་གནས་དང་ནང་གི་དོན་ཟེར་ན་ནང་གི་རིག་གནས་དེ་ཨ་ནི་གཅིག་འོ་དེ་ནས་ཀྱི་དབྱེ་བ་ཅི་ནུ་ཨ་ནི་གསུང་ཡ་དང་། ཨ་ནི་ད་ནང་བཞིན་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་གསལ་པོ་ཅིག་ག་རེ་གསུངས་བཞག་ཟེར་ན། ཚད་མེད་ཀྱི་བཀའི་དགོངས་པ་འགྲེལ་བ་མ་རེད། ཨ་ནི་ཚད་མ་དེ་ག་རེ་ཟེར་ན་སྤྱིར་བཏང་གི་ཨ་ནི་མུ་སྟེགས་པ་ལ་དང་པོ་ནས་སྔར་ནས་གྲགས་བསྡད་ཡོད་རེད། བྱས་ཙང་ཚད་མེད་ཀྱི་བཀའི་དགོངས་པ་འགྲེལ་བ་མ་རེད། ཡང་ཁ་ཤས་ཀྱིས་ཨ་ནི་ཚད་མེད་བཀའི་དགོངས་པ་འགྲེལ་བ་མ་རེད། ནང་པའི་གི་ཚད་མེད་ཀྱིས་འགྲིག་གི་རེད། ཕྱི་པའི་ཚད་མེད་འགྲིག་གི་མ་རེད། དེ་ཡང་འགྲིག་གི་མ་རེད། ནང་པའི་ཚད་མེད་ཀྱང་བཀའི་དགོངས་པ་འགྲེལ་གི་མ་རེད་ཟེར་ནས་དཔེ་གསལ་པོ་གསུངས་ཤག་ད་དེ་ཚོ་གསུངས་ཡོང་དུས་ག་ལ་ད་ཚད་མ་རིག་པ་ཟེར་ན་རེད། ནང་པའི་ཚད་མ་རིག་པ་ཟེར་དེ་གི་བཀའི་དགོངས་པ་འགྲིག་གི་མ་རེད། ཨ་ནི་ཕྱི་ག་རེ་ཕྱི་ནང་ཐུན་མོང་བ་ཟེར་ན་རེད། ད་ཕྱི་དེ་དེ་ཡིན་མ་གཏོགས་ཨ་ནི་ནང་པའི་གི་དེ་ནི་དེ་མ་རེད་ཟེར་ནས་ད་གསལ་པོ་གསུང་མཁན་ད་ཕྱོགས་སྔ་ཟེར་ན་རེད། ཨ་ནི་དེ་ནི་ཐོན་གྱི་འདུག་ཟེར་ནས་ད་ངེད་ཀྱིས་ཡིན་མ་ཁ་ཚོན་འགྲོ་ཞིག་ཆོད་ནས་མ་ཞིབ་འཇུག་བྱས་པ་རེད། ད་ཁོང་ཚོས་ཀྱང་དེ་ནི་གི་གསུང་དགོས་ཀྱི་གནས་སྟངས་གཅིག་ད་རྒྱུ་མཚན་རེད། ཨ་ནི་ཁུངས་ཐུག་ས་ཅིག་ཡང་ཇོ་བོ་རྗེས་མཛད་པའི་གི་ཨ་ནི་ག་རེ་ཟེར་ན་ཨ་ནི་འདི་ནི་གི་ལམ་འབྲས་རང་འགྲེལ་ཞིག་འདུག་འདི་ནང་ལོགས་ལ་ནམ་རྒྱུན་ད་ཚིག་འདི་ནམ་རྒྱུན་ཚིགས་བཅད་ཞིག་འདི་ཡོངས་གྲགས་འགྲོ་བཞིན་རེད། ཆོས་གྲགས་ཆོས་འབྱོར་ལ་སོགས་པའི་གཞུང་མང་བྱེད་པ་ཇི་ལྟ་བུ། མུ་སྟེགས་རྒོལ་བ་བཟློག་པའི་ཕྱིར། མཁས་པ་རྣམས་ཀྱིས་བྱས་པ་ཡིན། བྱས་ཙང་ཨ་ནི་ཕྱོགས་གླང་ཆོས་གྲགས་ལ་སོགས་པའི་གི་གཞུང་འདི་ཚོ་བྱས་པ་དེ་མུ་སྟེགས་རྒོལ་བ་བཟློག་པའི་ཕྱིར་འདི་ནི་གསུངས་ཡོད་རེད། དེ་ཚོ་ཡང་ཁུངས་ཐུག་ནས་ཨ་ནི་ཡང་གཅིག་གིས་དེ་ཚོ་གི་ཁུངས་འདྲེན་དགོངས་པ་འགྲེལ་ཡ་དང་དེ་ནི་ཡིན་པ་རེད་ཟེར་ནས་ཡང་ཨ་ནི་ངས་མ་བཀའ་འདྲི་ཞུ་དུས་ག་ལ་དེ་ནི་ཡང་གསུང་སྟངས་འདུག་ད་ཡིན་ན་ཡང་ད་ངེད་ཀྱིས་གཅིག་གསལ་པོ་ག་རེ་བཟོ་དགོས་རེད་ཟེར་ན་ཞིབ་འཇུག་དེའི་བརྒྱུད་ནས། ད་ཨ་ནི་བོད་སྔ་མའི་གི་རྗེ་རིན་པོ་ཆེ་མ་བྱོན་པའི་སྐབས་སུ་ཚད་མ་རིག་པ་ཟེར་ལ་གཟིགས་ཚུལ་དེ་བོད་སྔ་མ་དག་གི་གཟིགས་ཚུལ་དེ་ཆ་ཚང་གི་ཚད་མ་རིག་པ་ཟེར་ཡ་དེ་ཕྱི་ཨ་ནི་ག་རེ་ཕྱི་ནང་ཐུན་མོང་བ་དང་ཨ་ནི་ནང་པའི་གི་ཐུན་མོང་མ་ཡིན་པ་དང་དེ་ནི་མིན་པ་དེ་ནི་འགྲེལ་བཤད་སྐྱོན་པ་དེ་རེད་ཟེར་ན་དེ་ནི་མ་རེད། ཡིན་ན་དེ་ནི་ཡོད་པ་ཡོད་རེད། ཕྱོགས་སྔ་ཕྱོགས་དེ་ནི་ཡོད་རེད། ཡོད་པ་དེ་དེ་ཚོ་ཁུངས་ཡོད་པ་བྱེད། ད་མིན་པ་དེ་ཡང་ཁྱེད་ཚང་མའི་གི་གཞུང་ལུགས་ནང་ནས་མེད་པ་རེད། དེ་ངས་དཔེ་མཚོན་ཁ་ཤས་དྲངས་ཡིན། དཔེར་ན་ས་སྐྱ་པའི་གི་དབུ་ཡུག་པའི་གི་ལམ་འབྲས་མཛོད་ནང་ལོགས་ལ་ཚད་མེད་ཀྱི་ཨ་ནི་ག་རེ་ཟེར་ན་འདི་ལ་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་འགྲོ་གི་རེད། ལམ་གྱི་རིམ་པ་ཡོད་རེད་ཟེར་ནས་མཇུག་བྱང་དང་འདི་ཚོ་ནང་ལ་གསུངས་འདུག་སྤྱིར་བཏང་གཞུང་ལུགས་ནང་དེ་ནི་འགྲེལ་བཤད་ཨ་ནི་ད་འགྲོ་མི་འདུག་དེ་ནི་མཇུག་བྱང་འདི་ནང་ལ་ག་རེ་གསུངས་འདུག་ཟེར་ན། གང་ལ་ཁྱད་པར་འཇུག་པའི་སྒོ། ལུས་ཅན་ཞི་བར་སྒྲུབ་པའི་ལམ། ལྷ་མིའི་དཔལ་འབྱོར་སྒྲུབ་པའི་ཐབས། སྡེ་སྣོད་ཀུན་གྱི་དྲི་མེད་རྒྱུན། ཨ་ནི་ལྟ་ངན་ཀུན་སེལ་རིག་པའི་གཞུང་། ཀུན་གྱི་མཐར་ཐུག་རྣམ་འགྲེལ་འདི། རྒྱན་དང་ཕྱོགས་མཐུན་ལྷ་དབང་བློས། གཞུང་འདི་རིག་པའི་མཛོད་དུ་འདུ། ཨ་ནི་དེ་གིས་ཨ་ནི་ལུས་ཅན་ཞི་བར་སྒྲུབ་པའི་བྱེད་པའི་ལམ་བསྟན་གྱི་རེད་ཟེར་ཡ་དང་། ཨ་ནི་འདི་ལ་བརྩོན་པར་གྱིས་ཤིག་དང་མྱུར་དུ་ཐམས་ཅད་མཁྱེན་པའི་གནས་སུ་ཨ་ནི་འགྲོ་གི་རེད། འདི་ལ་ཨ་ནི་བརྩོན་པར་བྱེད་པ་ན་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་གི་རེད་ཟེར། ཨ་ནི་རྔོག་ལོ་ཆེན་པོས་ཀྱང་ཨ་ནི་ག་རེ་ཟེར་བ་ན་གང་ཞིག་རིག་པའི་རྒྱ་མཚོ་འདི་མ་བསྟེན་ན། ད་ཚད་མ་རིག་པ་འདི་ལ་མ་བསླབ་ན་མ་སླེབས་ན་གཞུང་ལུགས་ག་རེ་ཟེར་ན་རྒྱལ་བའི་གསུང་རབ་ལ་འཇུག་པ་དེ་ནུས་ཀྱི་མ་རེད། དེ་ནང་བཞིན་གྱི་ཨ་ནི་འཇམ་མགོན་ས་པཎ་གྱིས་འདི་ནས་ཡང་ཚད་མ་རིག་པ་དེ་ཤེས་ན་སངས་རྒྱས་ཀྱི་བསྟན་པ་འཛིན་པ་རེད་ཟེར་ནས་རྨད་དུ་བྱུང་བའི་གི་གདེང་འཇོག་བྱས་ནས་མཛད་ཡོད་པ་ཡིན་ཙང་། ད་འདི་ནས་ཀྱི་ཡོད་འདི་ནས་རེད་ཤག་ཟེར་ནས་ཅིག་ཨ་ནི་སོ་སོར་བྱས་ནས་མ་ཨ་ནི་ཞུ་ཡ་ཅིག་འདི་རེད། ད་འདི་ནས་མ་ད་ངས་དངོས་གཞི་སྒང་ལ་མ་སླེབས་ཡོང་དུས་ག་ལ་ད་རྗེ་རིན་པོ་ཆེ་གིས་བྱོན་པའི་རྗེས་སུ་ད་ཚད་མ་རིག་པ་དེ་ལ་གཟིགས་ཚུལ་དེ་ལས་དེ་ནས་མ་ག་ནས་ཨ་ནི་བྱུང་ཡོད་རེད་ཞེས་པ་ཡིན་ན། ད་མདོར་བསྡུས་ཞུས་པ་ཡིན་ན། ད་འདི་ངས་ཞུས་པ་ནང་བཞིན་རེད། རྗེ་རིན་པོ་ཆེ་གིས་གཙོ་བོ་ཨ་ནི་སློབ་དཔོན་དབུ་ཡུག་པ་ས་སྐྱ་པའི་མཁས་པ་ཆེན་པོ་རེད། རྣམ་འགྲེལ་རིགས་པའི་མཛོད་གཙོ་བོ་འདི་ལ་ཨ་ནི་གཟིགས་ཞིབ་གནང་ཟེར་ན་རེད། ད་ཅིག་གིས་གཟིགས་ཡོང་དུས་ག་ལ་དམིགས་བསལ་གྱི་དད་པ་ཤུགས་ཆེ་འཁྲུངས། ད་ལེའུ་གཉིས་པའི་གི་ཚད་མའི་གི་ཨ་ནི་ཚད་མར་གྲུབ་པའི་ལེའུ་དེ་ད་དངོས་གནས་ལམ་གྱི་རིམ་པ་བསྟན་པ་དེ་ཞུ་ཅིག་འདུག་ཟེར། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་འདི་ལ་དཔེ་དད་པ་ཤུགས་ཆེ་འཁྲུངས་ནས་དཔེ་སྤྱན་ཆབ་འཁྲུངས་པ་དང་འདི་ནས་ཀྱི་རྣམ་ཐར་ནང་ལ་ཡོད་རེད། བྱས་ཙང་འདི་གི་ཐོག་ནས་རྗེ་རིན་པོ་ཆེ་གིས་ད་ཚད་མ་དང་ལམ་གྱི་རིམ་པ་ཞེས་པ་གི་ཨ་ནི་ཚད་མའི་ལམ་རིམ་ཟེར་ན་རེད། ཚད་མའི་ལམ་རིམ་ཟེར་བསྟན་བཅོས་འདི་ད་བོད་ཨ་ནི་ལོ་རྒྱུས་ནང་ལ་ད་ཐོག་མ་འདྲ་བོ་ཞིག་ཕལ་ཆེར་ཡོད་པ་འདྲ་བོ་ཞིག་རེད་ཤག་ཟེར་ནས་ད་ངེད་ཀྱིས་འདི་ཐོག་ནས་ཞུ་གི་ཡོད། ད་བོད་གངས་ཅན་ལྗོངས་སུ་ཨ་ནི་འདི་ཐོབ་པ་འདི་ཐོག་མ་འདྲ་བོ་འདི་ཡིན་པ་དེ་ཡང་ད་མཁས་གྲུབ་རིན་པོ་ཆེ་གིས་ད་གསལ་པོ་གསུངས་ཡོད་རེད། ག་རེ་གསུངས་ཡོད་ཟེར་ན། སྔོན་ཆད་གངས་རིའི་ཁྲོད་འདི་ལ་ཚད་མ་ཟེར་དེ་གི་ཚིག་གི་ཡང་ཨ་ནི་ན་ཡང་ཡམ་དང་ཕྱིས་སྒོ་བརྒྱ་ཆོད་པའི་ཚེ་ཨ་ནི་བསྟན་བཅོས་གཞན་ལྟ་བ་ལ་བློ་ཅུང་ཟད་འཕྲོ་འདུ་ཡན་ལག་ཙམ་ལས་ཉེ་བར་མཁོ་བ་ཅུང་ཟད་ཀྱང་ཨ་ནི་ཉེ་བར་འཛིན་པ་ཟད་ཀྱི། འདི་ཉམས་ལེན་ལ་མཁོ་བའི་ཐེ་ཚོམ་ཙམ་ཡང་སུ་ལ་མེད། ད་སྔོན་ཆད་འདི་ནི་ཉམས་ལེན་ལ་མཁོ་བ་སུ་ཅང་འདི་ནི་ཡོད་མ་རེད། ཕལ་མོ་ཆེ་ཞིག་ནི་དོན་མ་སྐྱེས་པ་སྐྱེས་པ་བྱས་ལ་ད་ལྟ་བློ་གྲོས་དང་ལྡན་པ་ཞིག་བཟོ་ནུས་པ་དག་ལ་འདི་ཉིད་ཉམས་ལེན་སྟོན་པའི་བསྟན་བཅོས་ཤིག་ལ་རྨད་དུ་བྱུང་བའི་མཆོག་མཐོང་བ་ཙམ་ཡོད་པ་འདི་ནི་རྗེ་རིན་པོ་ཆེ་འབའ་ཞིག་གི་ཐུགས་རྗེ་ལ་བརྟེན་པ་ཡིན། འདི་ཙམ་གྱི་བཀའ་དྲིན་ཡང་ཨ་ནི་གངས་ཅན་པ་ཡོངས་ཀྱིས་གསབ་པར་སླ་བ་མ་ཡིན་ནོ་ཟེར་ནས་གསུངས་ཡོད་དུས་ག་ལ་རྗེ་རིན་པོ་ཆེ་གིས་དཔེ་གནད་འགག་ཆེན་པོ་ཞིག་གསུངས་ཡོད་རེད། བྱས་ཙང་རྗེ་རིན་པོ་ཆེ་གིས་དེ་ཚོའི་གི་བསྟན་བཅོས་འདི་ལ་གཟིགས་ཡོང་དུས་ག་ལ་ཚད་མ་རིག་པ་ཟེར་ཡ་དེ་དམིགས་བསལ་གྱི་ཨ་ནི་གཅིག་གི་ཕྱི་གི་ཨ་ནི་ཆོ་ང་གོ་རྒྱ་ཙམ་མ་ཡིན་པ་འདི་ནང་ལོགས་ལ་ཨ་ནི་ལམ་གྱི་རིམ་པ་འདི་བསྟན་གྱི་ཡོད་པ་དང་འདི་དང་འབྲེལ་ནས་རྗེ་རིན་པོ་ཆེ་གིས་བསྟན་བཅོས་གསར་རྩོམ་འདི་ག་རེ་མཛད་ཡོད་རེད་ཟེར་བ་ན་ད་ཚད་མའི་ལམ་སྒྲིག་ཟེར་ཏེ་ད་འདི་ནི་ལོ་རྒྱུས་ནང་ལ་ཐོག་མ་འདྲ་བོ་ཞིག་ཆགས་འདི་ནི་བཟོས་པ་རེད། ད་འདི་ཡིན་ནི་མེད་པ་འདི་ངེད་ཀྱིས་ད་ཨ་ནི་འདི་སྔོན་གྱི་གཞུང་ལུགས་མང་པོ་ཞིག་ལ་ཨ་ནི་འདི་ད་ཅིག་གི་འཚོལ་ཞིབ་ཟེར་ན་རེད། ཡིག་ཆ་བསྐྱར་ཞིབ་ཟེར་ན་མང་པོ་བྱས་པ་ཡིན། ད་འདི་ནང་ལ་ཨ་ནི་བོད་སྔ་མ་གི་གཞུང་ནང་ལ་ཕལ་ཆེར་ཚད་མའི་ལམ་སྒྲིག་ཟེར་དེ་ཕལ་ཆེར་མེད་པ་རེད། རྒྱ་གར་གྱི་ནང་ལ་ད་ཕལ་ཆེར་འདི་ནི་ན་མེད། དེ་ནི་གཞུང་འདི་ཨ་ནི་ཚད་མའི་ལམ་སྒྲིག་ཟེར་ནས་བསྟན་བཅོས་ལོགས་སུ་ངོ་སོ་དེ་ལོགས་སུ་བ་དེ་ཨ་ནི་མེད་པ་འདྲ་བོ་ཞིག་རེད་ཤག་ཟེར་ནས་ཞུ་ཡ་ཡིན། ད་དེ་ནས་ཨ་ནི་མཁས་གྲུབ་རིན་པོ་ཆེ་གིས་ད་ག་རེ་གསུངས་ཡོད་ཟེར་བ་ན་ཨ་ནི་ཚད་མའི་གི་ནང་བསྟན་ཚད་མ་རིག་པ་ཟེར་ན་རེད། ད་འདི་ཚོ་ཨ་ནི་ནང་པའི་གི་སྡེ་སྣོད་རེད། རེད་བ། འདི་ནང་ལ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ལ་སོགས་པ་ཆ་ཚང་ཅིག་ཕྱིན་ཅི་མ་ལོག་པ་གསལ་བར་སྟོན་དགོས་པ་རེད། འདི་ཙམ་གྱིས་ནང་པའི་སྡེ་སྣོད་ཚོ་མ་བཞག་ན་ནང་པའི་སྡེ་སྣོད་ཟེར་ཡ་དེ་ག་ནས་བཞག་གིན་པས། ཙང་འདི་གི་ད་རྗེ་རིན་པོ་ཆེ་དང་དེ་ཚོ་གི་ཨ་ནི་རྗེས་འབྲང་དང་བཅས་པའི་གི་ད་ནང་བསྟན་ཚད་མ་རིག་པ་ད་བསྟན་བཅོས་ཚད་མ་སྡེ་བདུན་ལ་སོགས་པ་འདི་ཨ་ནི་ག་རེ་བྱས་པ་ཡིན་ན་ནང་བསྟན་ནང་པའི་སྡེ་སྣོད་ཡིན་ན་རེད། དེ་ནས་གི་ཁོངས་སུ་ཡོད་ཡ་དེ་འཇོག་པ་འདི་ལ་ཨ་ནི་གླེང་མོལ་ཆེས་ཆེར་ཨ་ནི་ཕེབས་ཡ་དེ་འདི་ནི་འབྱུང་ཤག་ཟེར། འདི་བརྗོད་ཡ་རེད། ད་ཨ་ནི་རྗེ་ཨ་ནི་ཡབ་སྲས་མཁས་གྲུབ་ཨ་ནི་རྗེ་ལ་སོགས་པ་ཨ་ནི་ཁོ་རང་ཚོ་གི་གཞུང་ནང་ལ་ཡོད་པ་མ་ཟད་ཕྱི་རྒྱལ་གྱི་དེང་སང་གི་ད་མཁས་པ་ཚད་མ་རིག་པའི་ཞིབ་འཇུག་ཐོག་མར་འགྲོ་ཆ་ཞིག་ཨུ་རུ་སུ་གི་མཁས་པ་ཨ་ནི་ཅེས་བར་ཀེ་ཁོ་རང་གི་ཅེས་བར་སི་ལ་ཁོ་རང་གི་ད་ཕལ་ཆེར་ཨ་ནི་ཚད་མ་རིག་པའི་ཨ་ནི་ཞིབ་འཇུག་ཐོག་མར་གནང་མཁན་འདི་རེད་ཤག་ཕྱི་རྒྱལ་གྱི། ད་ཁོ་རང་གིས་དེ་ན་ཚད་མ་ཡི་ནམ་འགྲེལ་བ་ཁག་གསུམ་འདི་ལ་དབྱེ་བ་སྡོམ་ཚིག་གསུམ་འདྲ་ཞིག་བསྐྱོན་ནས་མར་བཤད་འདུག་བྱས་ཙང་དེ་ནང་ལ་ཀྱང་ཚད་མའི་གི་དེ་ཆོས་ལུགས་དང་འབྲེལ་བ་ཡོད་པ་དེ་ཞིག་གསུངས་འདུག་རྣམ་འགྲེལ་ལེའུ་གཉིས་པ་དེ། ཨ་ནི་འདི་གི་མདོར་ཙམ་ཞུས་པ་ཡིན་ན། དང་པོ་དེ་ཚིག་འགྲེལ་ལུགས་ཡིན་ས། ཚིག་འགྲེལ་ལུགས་ཟེར་ཡ་དེ་སློབ་དཔོན་ཀླུ་དབང་ལུགས་ཀྱི་གཙོ་བོ་ཨ་ནི་ད་གསར་གཏོད་འདི་གི་འདི་པ་རེད། འདི་གི་འགྲེལ་བ་འདི། ཨ་ནི་འདི་གི་ག་རེ་ཟེར་ན་ཚད་མ་རྣམ་འགྲེལ་འདི་གི་དངོས་བསྟན་ཚིག་ཟིན་ལ་ཨ་ནི་སྒྲ་ཕྱིན་པ། ཨ་ནི་ཚིག་ཟིན་དང་དངོས་ཟིན་ཟེར་ཡ་དང་ཚིག་ཟིན་ལ་འགྲེལ་བཤད་སྐྱོན་ཡོད་དང་འདི་ཨ་ནི་ཤུགས་ཆེན་པོ་ཡོད་རེད། འདི་ནང་ལོགས་ལ་ཨ་ནི་ཅིག་དངོས་བསྟན་དགོངས་པ་གཏིང་ཟབ་འདི་ལ་ཞུ་ལམ་འདི་ཙམ་ཡོད་མ་རེད། འདི་གི་ད་གཙོ་བོ་རྗེས་འབྲང་འདི་མཁས་གྲུབ་རྗེ་ལ་སོགས་པ་བཞག་ཡོད་འདུག་ཨ་ནི་གཉིས་པ་དེ་ག་རེ་ཟེར་ན་ཀ་ཤི་མི་རི་ལུགས་ཡང་ན་དོན་འགྲེལ་ལུགས། འདི་དེ་ཨ་ནི་གཙོ་བོ་སྲོལ་གཏོད་ནང་ཨ་ནི་བསྟོད་པ་དེ་ཨ་ནི་སློབ་དཔོན་ཆོས་མཆོག་ཁོང་གིས་ཨ་ནི་ག་རེ་ཟེར་བ་ན་བསྟན་བཅོས་འདི་གི་དངོས་བསྟན་ཚིག་ཟིན་ཙམ་མ་ཡིན་པ། བསྟན་བཅོས་ཚད་མ་རྣམ་འགྲེལ་གྱི་ཤུགས་ལ་བསྟན་པའི་གི་མཚན་ཉིད་རིག་པའི་སྙིང་དོན་འདི་ཚོ་ཡང་ཨ་ནི་ཞིག་བསྟན་ཡག་ལ་ཨ་ནི་འབད་བརྩོན་ཤུགས་ཆེ་གནང་ཡོད་རེད། འོ་དེ་ཅིག་ཨ་ནི་གསུངས་འདུག་འདི་གི་ད་རྒྱལ་ཚབ་རྗེ་ལ་སོགས་པ་ཁོང་ཚོ་གི་བརྒྱུད་པ་རེད་ཟེར་ནས་གསུངས་བཞག་ཁོ་རང་འདི་ནི་དཔྱད་རྩོམ་བརྒྱད་པའི་ནང་ལོགས་ལ། ཨ་ནི་གསར་འགྲེལ་ལུགས་ཐ་མ་དེ་རེད། ད་འདི་གི་སློབ་དཔོན་ཤེས་རབ་འབྱུང་གནས་ལབ་ན་རེད། རྒན་མཁན་པོ་ཁོང་གིས་ཨ་ནི་གསར་གཏོད་མཛད་པ་རེད། དེའི་ནང་ལོགས་ལ་ཨ་ནི་ག་རེ་ཟེར་ན་བསྟན་བཅོས་ཀྱི་ཟབ་དོན་སྙིང་པོར་གོ་བ་ལོན་ཐབས་བྱས་ནས་བསྟན་བཅོས་དེ་དག་གི་རྩ་བའི་ཁ་ཕྱོགས་ཡུལ་གསལ་སྟོན་བྱེད་རྒྱུ་དེ་རེད། ལུགས་དེ་གི་ལྟ་བ་ལྟར་ན། བོད་ཆོས་ཀྱི་གྲགས་པའི་གི་སྙིང་བཅུད་ནི་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པ་སྟེ་ཚད་མ་གྲུབ་པའི་ལེའུ་དེ་ཡིན་པར་འདོད་པས། ཨ་ནི་ཡང་སྙིང་ཆོས་ལུགས་ཀྱི་གནད་དོན་རྣམས་ཐམས་ཅད་མཁྱེན་པའི་སྐོར་དེ་ཡིན། བྱས་ཙང་ད་ཁོ་རང་ཚོ་གི་ཅིག་གི་ལྟ་ཚུལ་ཡིན་ན་རེད། འཛིན་ཚུལ་ཡིན་ན་ལེའུ་གཉིས་པའི་གི་ཚད་མ་རྣམ་འགྲེལ་གྱི་དེ་གི་ཕྱིར་ན་ཆོས་ལུགས་ཀྱི་གནད་དོན་དང་འབྲེལ་བ་ཡོད་པ་དང་ཐར་པ་དང་ཐམས་ཅད་མཁྱེན་པའི་རྣལ་འབྱོར་ཡོད་པ་དེ་ཁོང་ཚོས་ཀྱང་གཟིགས། ཨ་ནི་དེ་ནས་ཀྱི་དོ་སྣང་དང་དེ་ནས་ཀྱི་ཨ་ནི་ལྟ་ཚུལ་དང་ཨ་ནི་དཔྱད་བརྗོད་དང་ཨ་ནི་ཞིབ་འཇུག་དེ་ནས་གནང་བཞག་ཟེར་ནས་འདུག་ཞུ་ཡ་ཡིན། བྱས་ཙང་འདི་མ་ཟད་པའི་ཨ་ནི་ཁོ་རང་གིས་འདི་དཔྱད་རྩོམ་དེ་རང་ནང་ལ་ག་རེ་གསུངས་བཞག་ཟེར་བ་ན། བོད་ཆོས་ཀྱི་གྲགས་པའི་གཏན་ཚིགས་རིག་པའི་ལྐོག་གྱུར་གྱི་གནས་རྣམས་ལ་རྩོད་སྒྲུབ་རིག་པའི་གི་སུན་འབྱིན་ནས་ཚད་མ་རྣམ་འགྲེལ་གྱི་ལྟ་སྐོར་ཅིག་གོ་དོན་བྱས་ཡོད་པ་དེ་ནི་ལེའུ་གཉིས་པའི་གི་བོད་མི་རྣམས་ནི་སུན་འབྱིན་གྱི་བྱ་ཐབས་དེས་པ་ཞིག་བསྐྲུན་ཡོད་པ་དེ་ཐམས་ཅད་མཁྱེན་པ་ཡོད་པ་ཡིད་ཆེས་པ་དེ་ཡིན། བྱས་ཙང་ལེའུ་གཉིས་པ་དེ་གི་ཐམས་ཅད་མཁྱེན་པ་ཡོད་པ་ཡིད་ཆེས་པ་དེ་ཡོད་པ་རེད། ཨ་ནི་དེ་ནི་ད་ཨ་ནི་ཁོ་རང་གི་མཇུག་བསྡུ་བ་ལ་ཡང་གཅིག་ཨ་ནི་ག་རེ་གསུངས་བཞག་ཟེར་ན། བོད་དར་ཚད་མ་རིག་པའི་འཕེལ་རིམ་འདི་ནི་རྗེ་ཙོང་ཁ་པ་དང་ཕྱི་ལོ་1357་ནས་ཕྱི་ལོ་1410་བར་དེའི་རྗེས་ཀྱི་དུས་རིམ་འདི་གཉིས་སུ་ཡོད་ན་ད་རྗེ་རིན་པོ་ཆེ་གིས་བྱོན་པའི་རྗེས་ལ་ཨ་ནི་བོད་དར་ཚད་མ་རིག་པའི་འཕེལ་རིམ་འདི་ཤུགས་ཆེན་པོ་ཞིག་ཡོད་པ་རེད། འཕེལ་བཞག་ཟེར་ནས་གཅིག་གསུངས་ཤག་ད་དེ་འཕེལ་དགོས་ཡ་དེ་ཡི་གནད་དོན་དེ་ཡང་ངས་ད་གིན་ཞུས་པ་ནང་བཞིན་ད་ཚད་མ་རིག་པ་དེ་ལ་ལམ་དང་འབྲེལ་བ་བཤད་ཡ་དང་ཚད་མའི་གི་འཆད་ཉན་ཡོད་ཡ་དང་ཡིག་ཆ་འཕེལ་རིམ་མང་པོ་ཞུས་ཀྱང་འདི་གི་རྒྱུ་མཚན་གྱི་ཐོག་ནས་ཞིག་རེད་བཞག་ཟེར་ནས་ཞུ་གི་ཡོད། ད་དེ་ཡིན་ནི་རྗེ་རིན་པོ་ཆེ་གིས་དེ་ལ་ད། འདི་དང་འབྲེལ་ནས་ཤུགས་རྐྱེན་ཟེར་ན་རེད། ཕྱིས་སུ་ག་རེ་བྱུང་བ་རེད་ཟེར་བ་ཡིན་ན། ད་ཚད་མའི་ལམ་སྒྲིག་གི་བསྟན་བཅོས་ 11་ཙམ་ཞིག་ད་ང་རང་ངེས་སོང་། ད་འདི་ཡང་དགེ་ལྡན་གྱི་མཁས་པའི་གི་ད་རྗེས་འཇུག་དང་འདི་ནས་ནང་ལ་མ་གཏོགས་གཞན་པ་ནང་ལ་ཕལ་ཆེར་ངེས་སོང་བྱུང་མ་སོང་། ཨ་ནི་ཚད་མའི་གི་འཆད་ཉན་དང་ཡིག་ཆ་ཕལ་ཆེར་དཔེ་མང་པོ་བྱུང་ཤག་ད་ངའི་འོག་ལ་དེ་གྲངས་ཀ་འགྲོ་ཡོད། ཨ་ནི་ཚད་མའི་གི་ལམ་གྱི་རིམ་པ་བསྟན་ཡ་དེ་ཡང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བསྟན་གྱི་ཡོད་དེ་ཡིན་ན་ཡང་ཨ་ནི་ད་ཅིག་གི་དངོས་སུ་ཚིག་གཅིག་གི་གཞུང་ལུགས་ཤན་ཅིག་མ་བསྟན་ནས་ཡང་ད། ཨ་ནི་བསྟན་བཅོས་མཚོན་བྱེད་དང་དཔེ་དང་སྦྱོར་བའི་སྒོ་ནས་མ་ཨ་ནི་བསྟན་གྱི་ཡོད་པ་དེ་ཨ་ནི་ཅིག་གི་གསལ་སྟོན་གནང་ཤག་ཟེར་ནས་ཞུ་ཡ་ཡིན། ད་དེ་ཨ་ནི་དུས་ཚོད་མེད་པ་ཡིན་ཙང་ངས་སྡོམ་འདི་མ་རྒྱག་གི་ཡིན། འདི་ང་ག་རེ་རེད་ཟེར་བ་ཡིན་ན་ད་བསྟན་བཅོས་ཚད་མ་རྣམ་འགྲེལ་གྱི་ལམ་གྱི་རིམ་པ་བསྟན་གྱི་ཡོད་ན་ད་གཞུང་ལུགས་ད་དཔེར་ན་ཨ་མ་སྐྱེས་བུ་ཆུང་འབྲིང་དགེ་བའི་ལམ་གྱི་སྟོན་པ་དགེ་བའི་བཤེས་གཉེན་ཨ་ནི་སྟོན་བྱེད་བླ་མ་སོགས་ད་སྐྱེས་བུ་ཆུང་འབྲིང་ཆ་ཚང་ཞིག་བསྟན་གྱི་ཡོད་པ་དེ་ངས་མ་ཁུངས་དྲངས་ནས་མ་འདུག་འདི་མ་ཁ་ཤས་ཤིག་བྱས་ཡོད་དེ་ན་འགྲིག་གི་ཡོད། ད་དེ་དཔེ་མཚོན་འགྲོ་བ་རེད། ནི་སྐྱེས་བུ་ཆུང་འབྲིང་ཆ་ཚང་བསྟན་གྱི་ཡོད་རེད་ཟེར་ནས་མ་ད་ཅིག་གསལ་པོ་བཟོ་ཡ་འགྲོ་གི་རེད། ད་ཨ་ནི་འདི་ཚོ་མ་མེད་པ་བྱས། ད་ཨ་ནི་མདོར་བསྡུ་ན་ཞུས་པ་ཡིན་ན། ཨ་ནི་ད་བོད་སྔ་མའི་ནང་ལ་ཚད་མ་རིག་པ་འདི་ལ་གཟིགས་ཚུལ་འདི་མ་བྱས་པ་ཡིན་ན་ཚད་མའི་གི་ནི་ད་ཐུན་མོང་བ་དང་བཤད་ཡ་དེ་ཡང་ནི་སྤྱི་དང་བྱེ་བྲག་ཟེར་ནས་དབྱེ་བ་ཞིག་ཕྱེ་དགོས་འདུག་སྤྱི་དང་ཚད་མ་རིག་པ་ཟེར་ནས་བྱས་པ་ཡིན་ན་ད་ཐུན་མོང་བ་འགྲོ་བྱས་པ་ཡིན་ན་ནང་བསྟན་ཚད་མ་རིག་པ་ཟེར་དུས་ག་ལ་ད་དེ་གི་བྱེ་བྲག་བྱེད་དུས་ག་ལ་ལམ་དང་རིམ་པ་དང་ཅི་བསྟན་གྱི་ཡོད་བ། ད་ཚད་མ་སྡེ་བདུན་ལ་སོགས་པ་དེ་འཇོག་དགོས་འདུག་ད་དེ་ནི་དབྱེ་བ་ཞིག་མ་ཕྱེ་བ་ཡིན་ན་ཚང་མ་ལ་མཐུན་པ་འགྲོ་ཞིག་ཡོང་གི་རེད་ཟེར་ནས་ཅིག་བརྗོད་ཡ་དང་། ད་མཐའ་སྡོམ་འདི་ཉིད་ཀྱི་ནི་འདི་གྲུབ་དོན་ཟེར་ན་རེད། འདི་གི་ཐོག་ནས་ད་བསྡུས་དོན་ག་རེ་ཞུ་གི་ཡོད་ཞེས་པ་ཡིན་ན། རྗེ་རིན་པོ་ཆེ་མ་བོད་དུ་མ་བྱོན་པའི་ཚུལ་དུ་ཚད་མ་རིག་པ་འདི་ལ་དམིགས་བསལ་གྱི་གཟིགས་ཞིག་ཕེབས་དུས་ག་ལ་ཚད་མ་དང་ལམ་གྱི་རིམ་པ་དེ་ལམ་ཉམས་ལེན་གྱི་རིམ་པ་བསྟན་གྱི་ཡོད་པའི་གི་ནི་འདི་ལ་ནི་གླེང་མོལ་ཆེ་ཞིག་བྱུང་བ་དང་དེ་གི་ཐོག་ནས་ཨ་ནི་ཚད་མ་རིག་པ་འདི་ལ་དམིགས་བསལ་གྱི་ནི་དོ་སྣང་ཆེན་པོ་དང་ནི་ཚད་མའི་གི་ག་རེ་ཟེར་ན་འཆད་ཉན་འདི་ནི་ཤུགས་ཆེར་འཕེལ་བ་འདི་བྱུང་བཞག་ཨ་ནི་ད་ཡིན་རྒན་རབ་གླིང་ལགས་ཀྱིས་ནི་ཚད་མ་རིག་པའི་ཞིབ་འཇུག་དཔྱད་རྩོམ་ཞིག་འདུག་འདི་ནང་ལོགས་ལ་བྱས་པ་ཡིན་ན་ཡང་ད་ལྟ་བར་དུ་བོད་ལ་ཚད་མའི་གི་འགྲེལ་བ་བོད་དུ་མ་བསྒྱུར་བ་54་དང་བོད་དུ་བསྒྱུར་བ་64་ཙམ་ཞིག་བྱུང་བཞག་ཨ་ནི་བོད་འགྲེལ་གྱི་བོད་དུ་མཁས་པའི་གི་འགྲེལ་བ་འདི་ལ་196་འགྲོ་བཞིན་འདུག་འདི་ནང་ལོགས་ལ་མ་ལྟ་ཡོང་དུས་ག་ལ་ཚད་མའི་ལམ་གྱི་རིམ་པ་ཅིག་ལམ་ཚད་མའི་ལམ་འགྲེལ་ལྟ་དུས་ག་ལ་ད་ངས་རྙེད་པ་ཙམ་འདི་མ་གཏོགས་གཞན་པ་རྒྱ་གར་མཁས་པ་ཡིན་པ་ཡིན་ན་ལ་བོད་ཀྱི་ནང་ན་ཕལ་ཆེར་མི་འདུག་ད་འདི་ང་རང་གིས་སྔོན་ལ་བལྟས་པ་ཡིན། འདི་ཚོའི་ནང་ལ་མ་རྙེད་པ་རེད། ད་11་ཙམ་འདི་ཚད་མའི་ལམ་འགྲེལ་ཟེར་ཡ་འདི་ད། ངེས་སོན་བྱུང་བ་འདི་ཚོ་རེད། ཨ་ནི་ཚད་མའི་གི་གསུམ་པ་དེ་ག་རེ་ཟེར་བ་ན་ཚད་མའི་གི་ཨ་ནི་ནམ་ད་ཉིད་ཀྱི་གྲུབ་དོན་གྱི་ག་རེ་ཟེར་བ་ན་ཚད་མ་རིག་པ་ཟེར་ཡ་དེ་གི་གཏན་ཚིགས་དང་ཕར་རྒོལ་ཕྱིའི་ཨ་ནི་ཕྱོགས་སྔ་འགོག་པ་ཙམ་མ་རེད། དེའི་ནང་ན་ལམ་དང་ཉམས་ལེན་རིམ་པ་ཅིག་ཨ་ནི་བསྟན་དགོས་པ་རེད་ཟེར། བསྟན་སྟངས་དེ་ཡང་ཨ་ནི་ག་རེ་ཟེར་ན་གཞུང་ལུགས་ཨ་ནི་ད་དཔེར་ན་ཕར་ཕྱིན་དང་གཞུང་ནང་བཞིན་གྱི་དཔེ་གསལ་པོ་འདི་ནི་ཨ་ནི་དཔེ་ཅིག་གི་རྒྱས་པོ་ཤོད་ཀྱི་མི་ཡོད་མ་རེད། དེ་ཡིན་ན་ཡང་མཚོན་བྱེད་དང་དཔེ་དང་སྦྱོར་བ་དང་རིགས་ལམ་གྱི་ཐོག་ནས་མ་ཚད་མའི་གི་ཨ་ནི་རྣམ་གཞག་བསྟན་གྱི་འདུག་དེ་ཨ་ནི་ད། མ་འདྲ་བ་ཟེར་ན་རེད། ཞིབ་བསྡུར་བྱས་པ་ཡིན་ན་ཁྱད་པར་དེ་ནི་འདུག་བྱས་ཙང་ནི་ད་དེ་གི་ཐོག་ནས་བཤད་པ་ཡིན་ན་ཡང་ད་ང་ཚོ་ཞིབ་འཇུག་ཡིན་ཙང་ད་ཡི་གེ་དགེ་དང་སྐྱོན་ཞན་ཆ་དང་ཡོན་ཏན་གཉིས་ཀ་དབྱེ་བ་ཕྱེ་དགོས་ཡོད་དུས་ག་ལ་ད་ཞན་ཆ་སོགས་ག་རེ་ཟེར་ན་ད་ཕར་ཕྱིན་དང་གཞུང་དུ་ཟེར་ན་ས་དང་ལམ་གྱི་རིམ་པ་ཟེར་ན་དཔེ་རྒྱས་པོ་ཤོས་ཅིག་པ་ཤོས་ཅིག་བསྟན་ཡོད་ར། ད་ཚད་མའི་གི་དེ་ནས་ཡོད་མ་རེད། དེ་ཡིན་ན་ཡང་ད་དེ་མེད་པ་ཡིན་ཙང་ཡང་དེ་གི་ཐོག་ནས་ཡང་དེ་ང་ཚོ་གི་ད་དེ་ལ་འཇུག་ཡ་ལ་ཡང་འཇུག་དཀའ་བ་དང་དེ་ཡང་ཨ་ནི་དེ་ཡང་ཞན་ཆ་ཟེར་ན་དེ་ཡིན་ན་ཡང་ད་ལམ་གྱི་རིམ་པ་དེ་བཤད་ཡ་དེ་ཡང་རིགས་ལམ་གྱི་ཐོག་ནས་ངོ་སྤྲོད་ཡ་དང་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་མདོར་བསྡུ་ན། ཆ་ཚང་བ་ཞིག་བསྟན་ཐུབ་ཀྱི་འདུག་ལེའུ་གཉིས་པ་དེ་གིས། ད་དེ་ཡོད་པ་དེ་ངས་དཔྱད་རྩོམ་རྒྱས་པ་ནང་ལ་མང་པོ་ཞིག་དྲངས་ཡོད། གཙོ་བོ་ནི་སྐྱེས་བུ་ཆུང་ལམ་གྱི་རིམ་ཨ་ནི་ག་སྐྱེས་བུ་གསུམ་གྱི་རིམ་སྐྱེས་བུ་ཆུང་ངུའི་རིམ་པ་ནས་ཡ་ཨ་ནི་སྐྱེས་བུ་ཆེན་པོའི་རིམ་པ་བར་དུ་ཚང་མ་ནི་མིང་གི་རྩ་ཚིག་དང་མ་འདྲ་ནས་བསྟན་གྱི་འདུག་བསྟན་གྱི་ཡོད་པ་དེ་ཡང་ད་ཚད་མའི་ལམ་རིམ་ཁག་16་12་རག་ཡོད་པ་དེ་ཚོ་ལ་ཞིབ་བསྡུར་བྱས་ནས་འོ་དེ་ནས་བསྟན་གྱི་ཡོད་པ་དེ་ཨ་ནི་དཔྱད་རྩོམ་རྒྱས་པའི་ནང་དེ་ནས་དེ་ཞིག་བཀོད་ཡོད། བྱས་ཙང་ཨ་ནི་ད་ངས་ཞུ་དགོས་ཡ་དེ་ག་རེ་ཟེར་ན་ང་ཚོ་ཚད་མ་རྣམ་འགྲེལ་དེ་སྤྱིར་བཏང་གི་ཨ་ནི་ཅིག་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་འདི་བཤད་པ་དེ་ཡང་གཙོ་བོ་རིགས་ལམ་དང་ཨ་ནི་རིགས་པའི་གི་རྣམ་གཞག་དང་རིགས་ལམ་སྦྱང་ཡ་དང་འདི་ཙམ་མིན་པ་དེ་གི་ཐོག་ནས་ཀྱང་ང་ཚོ་ལ་ཨ་ནི་ལྟ་བའི་གི་ཐོག་ནས་འབྲེལ་ནས་ཨ་ནི་ཅིག་སྒོམ་ཉམས་ལེན་དང་ཨ་ནི་ལམ་གྱི་རིམ་པ་དང་སྐྱེས་བུ་ཆུང་འབྲིང་གཉིས་ཙམ་ད་མ་ཡ་གི་མཐར་ཐུག་བར་དུ་འགྲོ་ཡ་གི་རྣམ་གཞག་དེ་ནི་བསྟན་ཡོད་པ་རེད། བསྟན་ཡོད་པ་དེ་ཡང་དེ་ཚོས་དེ་འདྲ་དེ་འདྲ་ཞིག་གྲུབ་ཤག་ཨ་ནི་ང་གི་ཨ་ནི་ཕྱོགས་སྔ་དེ་ཚོས་དེ་འདྲ་དེ་འདྲ་རེད་ཤག་ཨ་ནི་ཁོང་རང་ཚོའི་གསུང་སྟངས་དེ་ཡང་དེ་འདྲ་དེ་འདྲ་རེད་ཤག་ཟེར་ནས་ད་ཨ་ནི་གསལ་པོ་བྱས་ནས་ཞུ་དགོས་ཡ་དེ་ཨ་ནི་མཐའ་མའི་གི་ད་གནད་དོན་ཞུ་དགོས་ཡ་དེ་དེ་འདྲ་འདྲ་བོ་ཞིག་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། དུས་ཚོད་ཏག་ཏག་ཟེར་ལ་ཚར་སོང་། ད་སྐར་མ་2-3་ཙམ་འདུག་རེད་བ་ལ། དེ་ད་ལྟ་གསུང་བཤད་པ་རྣམ་པ་གསུམ་ཆ་ལ་དེ་ནི་དཔེ་མི་སྲིད་གསུང་བཤད་ཡག་པོ་གནང་སོང་། ད་ཅིང་སྐུ་ངོ་དྲུང་ཆེ་གསུངས་ན་ཁ་སོ་རེད། ཟླ་བ་ལགས་ཀྱིས་གསུངས་ནང་བཞིན་བྱས་ད་ང་ཚོའི་ནང་པའི་ཆོས་དེ་ང་ཚོའི་བོད་པའི་གི་ད་སྲོག་རེད་དོ། དེའི་ཐོག་ལ་གཏམ་བཤད་འདི་ཚོ་གསུངས་ཚེ་དཔེ།